སྐྱེ་དམན་འདི་ཡ། ག་རེ། དེ་བི་ཧར་ནི་ཡིན་ལ་སི་ཡུ་པི་བི་ཧར་ནི་ལུ་ཐི་ང་ཏུ་ལུང་པ་ཅིག་པར་བྱེད་ལ་ད་གི། ཕིན་ཛོ་ཡིན་ལ་སར་འདི་འདི་ཨེ་སི་ལག་རེད་སོ་ན་པི་རེད་ལས། ད་ཨ་མ་ན་གི་སྦྱོང་བརྡར་ཁྲིད་དགོས་ད། ད་སུའི་མིང་པུལ་འགྲོ་རེད་ལས་དེ་ཧི་རོ། ནེ་པཱལ་ཧི་རོ། ནེ་པཱལ་ཧི་རོ་ཨེ་ཕིན་ཛོ། ཨ་ནི་རེད། And that's me. ཁ་རེ་འདི། མས། སུའི་མིང་པུལ་ལ་ཕག་པ་ཤི་ཡོད་ལོ། ཕག་པ་ཤི་ཡོད་རེད། ཨ་ལེ་ཕག་པ་ཤི་ཡོད། ཤི་ཡོད། ཤི་ཡོད། ཤིང་ཀུན་རེད་ཤག་ཤ་ཀུན་ཤིང་ང་ཤིང་ཀ་ཤིང་ཀུན་ན་ཀུན། ཤིང་ཀུན། ཨ་ལེ་ཤིང་ཀུན་དེ། ཨོ་ད་འདི་མཆོད་རྟེན་འདི་ཡོད་ཀྱེ་ཀ་མ་ལ་ད་ག་རེ། འོ་མཆོད་རྟེན་དེ་བཤད་སྲོལ་ལ་དེ་མཆོད་རྟེན་རིན་པོ་ཆེ་ཆོས་རིན་ཁ་ཤོག་གི་ད་ན་བར་གྱི་ས་ལ་དོ་ལ་ལས་ད། བར་གྱི་ས་ལ་དོ་ལ་ཨོ། ས་ལྷག་མ་དང་རྡོ་ ས་ལྷག་མ་དང་རྡོ་ལྷག་མ་གི་ཟེར་རྒྱུ་རེད་ལ་ཆ་རུང་ག་ཤ་ཅི། ད་བཤད་སྲོལ་འགྲོ་རེད་ད་ད་རེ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 ད་ད་དངོས་གནས་ཡིན་ན་མིན་ན་ཧ་མ་སོ་ཟེར་ར། ཨོ་ད་དེ་ཕའི་ནལ་ལི་སླེབས་སོ། སུའི་མིང་པུལ་ལ་དེ་ཡེ་ག་མ་ད་ཧི་རོ། ང་ཚོ་ཡོད་ཨ་སྙེ་མ་སྙེ་མ་སྒོར་མོ་500་ཡིན་པ་ད་སྒོར་མོ་600་རེད་ཤག་ང་ཚོ་གོ་ད་ནས་དེ་བ་ད་རེད་ད་ཀྱེ་ཀ་མ། ད་དེ་ནི་ཡར་འགྲོ་རེད་ལེ་ད་དེ་ལོ། 2019་ལེ་ད་དེ་ནི་ཟེར་ཡ་དེ་ང་སྤྲེའུ་དེ་ཚོ་དྲན་པ་སྤྲེའུ་དེ་ཡོད་ཏག་ཏག་སྤྲེའུ་མཐོང་སྟེ། སྤྲེའུ་གཅིག་དེ་སྤྲེའུ་གཅིག་དེ་སྤྲེའུ་དཔེ་མང་པོ་འདུག་དེ། ད་དེ་ནི་ཡར་ཕྱིན་འགྲོ། དེ་སྤྲེའུ་སྤྲེའུ་སྤྲེའུ། ཨོ་སྤྲེའུ་མང་དྲགས་ཤག་ཨ་སུའི་མིང་པུལ་ལ་དེ་སྤྲེའུ་མཐོང་གི་འདུག་ཏག་ཏག་རེད་ཤག་ཏག་ཏག་ད་དེ་ཨ་ཡ། ཁ་རེ་དེ། དེ་ནི། ཡ་ཡ་བ་དུ་འགྲོ་འདུག་ད། ཐང་ཨེ་ཆེ། ཁྱེད་རང་ཚོས། ཀན་ཛ་ཅུ་ཟ་སི་ར་ཐང་ཆེ་ཟ་ཤི། ཀན་ཛ་ཅུ་ཟ་སི་ར་ཐང་ཆེ་ཟ་ཤི། ད་དེ་ནི་ཡ་ཀན་ཛ་ག་ཟེར་དེ་འདི། ཐང་ཆེ་ཟ་ཤི་ལ་ཤི་ར་ན། གང་ལེན་ད། སུ་ལ་ཤི་ཚུ་འགྲོ་སར་ད། ང་རེ་སུང་ཡོད་འདི་ར་ཤི་ན་ལ་སྒོར་མོ་200་འགྲོ་ཡོད། ཤི་ན་རེ་ཤི་ད། ང་ཚོ་གོང་ལྕགས་དང་ལ་དེར་ན་རེད་ལ། ད་སྤྲད་500 500། ཤི་ན་ལ་ང་ཚོ་550་བཏང་ད་ལ་དེ་མི་གསུམ་ཡོད་ར་ང་ཚོ་དེ། ད་ང་ཚོ་ཐོབ་ཀྱི་ཡོད་ད་ང་ཚོ་གོ་བསྡུར་ཡོད་འདུག་ཁྱེད་ཚོ་ག་རེ་བསམ་གི་འདུག་ནེ་པཱལ་ཡོད་མཁན་དེ་ཚོ་ཡ་ང་ཚོ་གོ་བསྡུར་ཡོད་བསམ་གྱི་འདུག་ཀ་མེན་ཊི་ཡ་ལོ་ཁྱེད་མི་དེ་ཚོ་ཧ་གོ་ས། ན་ར་ཁག་པོ་ཡོད་ཟེར་ར་འོ་དེ་ད་ལི་ང་ཡི་དེ་ཐེངས་མ་དང་པོ་གཏོང་སོང་ང་ན་རེལ་ཆུ་བཏུང་མེད་ཅེ། རྒྱ་གར་ནས་ཁྱི་ལེ་བ་རེད། इंडिया से लेके आया दीदी। ये कहाँ से लाया नारियल? ना, इंडिया से सब आता है। इंडिया से, अच्छा, अच्छा। तो हाँ। इसीलिए महंगा है, नहीं तो यहाँ पर फल का तो नेपाल में ये तो नहीं होता है। नहीं, नेपाल में कहाँ है, बोलिए। और लॉलीपॉप लगा के कमरिया। ཡ་ཀ་མ་རི་ཡ་དེ་ཀི་མི་དི་ཡ། ག་རེ། དེ་བི་ཧར་ནི་ཡིན་ལ་སི་ཡུ་པི་བི་ཧར་ནི་ལུ་ཐི་ང་དང་ལུང་པ་གཅིག་པ་རེད་ཤི་ལ་ད་གི། ང་དང་ལུང་པ་འགྲོ་ཁུ་ཆི། ཀྱེ་ཀ་མ་དང་ལུང་པ་གཅིག་པ་རེད་ཤི། ཨ་ཡ་20་रुपये कम। ཨ་ཡ། སྐ། ཡ་འགྲོ་ད། ང་ཡུ་རེ་ག་ད། ཡུ་རེ་ག་ད་ལེ་ང་ལ། ཀེམ་ར་ཇི་ད་ཡ་ཨོན་རེ་ཀེམ་ར། दीदी का नारियल पानी का रिव्यू दे दो। कैसा लगा? कस्तो छ? राम्रो छ? मिठो। महँगो छ। कस्तो छ? मिठो एन्ड महँगो। खरीद जा सकेला। दीदी के पास आना, नारियल पानी पीना है तो। ནས་ཕིན་ཚོ། ཨ་ལེ། ཨུ་མི་འདུག་འོ་དེ་ད་ལེ་ད་ད་རང་། ཨོ་སྒོར་མོ་600་སྤྲད་ལེ་མ་ད་ར་ན་རེལ་རེ་རེ་ཐུག་པ་ད་ཚོ་སོ། ཧ་ལས་རེད་ད། ཕིན་ཚོ་ཡིན་ལ་སར་འདི་འདི་ऐसा लग रहा है सोना पी रहे ले। हाँ, है ना, क्योंकि बहुत महंगा है इसलिए। सोना क्यों पी रहे हैं? ले जाएगा ना पेट में। पेट में लेके जाएगा ना। ऐसा लेके जाएगा तो भारी हो जाएगा ना, पेट में लेके जाएगा। དེ་ཡ་ཀོ་ཀོ་ནཊ་ད་ད་ལྟ་བ་དེ་ཞིམ་ཤོས་ང་སྦེལ་ཀོ་པི་བྱུང་སྙེ་མ་ཡ་སྒོར་མོ་20་རེད་ཤི་ར། སྦེལ་ཀོ་པི་གོ་ལེ་ན་སྒོར་མོ་50། པོན་ཌ་ལ་སྒོར་མོ་50། ཨ་འདི་ལ་སྒོར་མོ་འདི་རེད་ད་200་རེད་ཤི། Thank you यार, बहुत अच्छे ལ་སི་ར་རྒྱ་འདི་ལ་हम जानते हैं ལ་སི་ཀི་མི་འདི། ད་དེ། ནི་ཡ་ད་ནི་ཁ་ཅིག་དེ་ལ་ན་རེལ་བཙོང་ཡིན་ཞུ་ད་ར། འོ་དེ་ར་ང་ཚོ་གོང་80་ཕྱིན་ད་ར། 200་ལ་ས་ཡང་གོང་བཅའ་བ་ལ་ས་180་བཏང་བ་ལ་ས་ཡང་100་རེ་རེ་ཤ་གི་ཚོ་ཏིས། སྒོར་མོ་10་གོང་ཆུང་བ་རེ་ཤ་ལ་ས། སྒོར་མོ་10། དེ་ནི་ཡག་པ་དུ་འགྲོ་དུ་ཇི་དེ། ད་འདི་མང་པོ་བས་བྲོས། ད་འགྲོ། ད་ལག་པ་བཙོ་ཡའི་དུས་ཚོད་སླེབས་ལ། ལག་པ་བཙོ་ཡའི་དུས་ཚོད་སླེབས་ལ། ཨོ་ད་དེ་ད་འདི་ནི་ཡག་པོ་ཇི་ཏེལ་པར་ཞིག་ཐང་ཚང་མ་མ་ནེར་ད་རེད་ཨང་། དེ་སྤྲོད་ན་གྲོང་མོ་ཡོད་ན་མེད་ན་གཉིས་འདས་འགྲོ་ད་དེ། ད་ཀུ་ཤི། ཁུག་དེ་ཤི་དེ་ད། ཤིག་འགྲོ་དེ་ཤི། ད་མཆོད་རྟེན་འདི་ཡག་པོ་བྱེད་ད་དེ། ཁྱེད་ཚོ་སྐྱེ་ག་མ། འདི་ང་རང་། འདི་ཕྱིན་ལེ་ད་ཧ་རེ། མང་པོ། ཁྱེད་ཚོ་ཙན་ལེ། Oh my god. 2000 years later. ཁྲོ། འཇར་ལ་ཤའོ་ས་སྟིབ་ཤི་ན་སོ་ལ་ཤི་ཏོ། ད་དེ་ནི་ཡ་ཞིན་དུ་བྱ་རོ། ད་དེ་ནི་མ། ཚང་མ་མཐོང་གི་འདུག་ནེ་པཱལ་ཚང་མ་མཐོང་གི་འདུག་ལེ་དེ། Oh my god. དེ། དེ་ཨ་མ་ཆུ་རེད། Bless feel བྱེད་འདུག Oh my god, so blessed. ན་མོ་བུདྡྷ་ཡ། ན་མོ་བུདྡྷ་ཡ། ན་མོ་སངྒ་ཡ། ལ་པིའུ་མང་པོ། པིའུ་དེ་ཡ་ང་ཚོ་ཇི་ཡ་གདོང་པ་ཌའི་རེག་བསྟན་མི་འདུག་མ་ཆུ་ཆུ་དུ་དང་། གོ་རལ་ཀོ་སྟར་ང་ཤེས་ཀྱི་ཡུ་ཏོ་རྒྱབ། ཨོ་ད། སློབ་གྲྭ་ཕྲུ་གུ་ཡིན་དེ་ལས་ཤི་དེ། ནེ་པཱལ་རང་ཨ་ཇི་སློབ་གྲྭ་ཕྲུ་གུ་ཡིན་ཟེར། བེག་དེ་ཚང་མ་ཁྱིམ་ཡིན། ག་རེ། ཕུག་རོན་ཁ་ཅིག་སྤུ་ཕི་མིན་ཏེ། ཨོ་དེ། དེ་དེ། འདི་ནང་ལ། ཁྲིད་དེ་པར་རྒྱ་ཆུང་མར་གོ་ཚོ། फोटो खींचना मना है, अले, wait, དེ་ཀོན་ད་རྒྱ་བའི་འདུག་ལོ། 100་དུ་བཙོང་གི་འདུག་ཨོ་ད་ང་ཚོ་འདི་ནང་ལོགས་པར་རྒྱ་ཆུང་མ་ལ་ས་ཨ་ནི་འདི་ཕྱི་ལོགས་གོ་ར་གིབ་ཏུ་ར་ད་འདི་མ་སྐོར་ར་ཞིག་རྒྱ་རེད། ཨ་ནི་ཕ་ཆོས་ས་ནི་གོ་ར་མ་ཐེ་བའི་བབས་ས་རེད་ལ་ས་ཡ། འོ་འདྲ་རེད་ཤ་འདི་ད་འདི་མ་སྐོར་ར་རྒྱ་དེ་རེད། འདྲེ་ཞུས་དེ་ལ་ཡ། ཤཱཀྱ་མུ་ནི་ཧན་ཌི་ཀ་རབ་ལ་ཤི། པིའུ་པིའུ་པིའུ་ད་པིའུ་པིའུ། གདོང་པ་ཌའི་རེག་ལྟ་ཡ་མ་འདྲ་ཡ་ཧོ་ཡ་རྔམ་འདྲ་རེད་ཤི་འདུག་དེ་ཨ་མ། སྙེ་མ་དང་ད་ལྟ་བར་ལ་ཡོད་འགྱུར་བ་བཏང་ས་ཞིག་ཨོ་ཁ་ལ་འོར་ད། དེ་ཚོ་ནང་ལོགས་ཀྱི་ཚོང་ཁང་མང་པོ་ལས་སྙེ་མ་ལོ་གསུམ་བཞི་བར་ལ་ང་སྙེ་མ་2019་ལས་དེ་བར་ལ་ཚོང་ཁང་ཡོད་མང་པོ་ཡར་རྒྱས་བཏང་ཞིག་ད། ཚོང་ཁང་མང་པོ་ཐེ་བ་ལས་ཤ། དེ། དེ་ཨེ་འདྲ་བཞིན་རེད་ཤ་དེ། ཚོང་ཁང་དཔེ་མང་པོ་དེ་རེད། ཚང་མ་ཚོང་ཁང་དེ་སུ། དེ་ཁོང་གཉིས་བཏང་གི་ས་རེད། དེ་མཆོད་རྟེན་ལ་རྩིས་བཏང་གི་དོ་དེ་ཡིན་ས་རེད། ད་དེ་ནི་ཡག་བཞིན་འདྲ་རེད་ཤ། དེ་ནི་ལས་ས་ཨ་འདི་ནང་ལོགས་ལ་ཡང་མཇལ་འདུག་སངས་རྒྱས་སྐུ། ཇེ་གཏོང་གི་འདུག་དེ་ག་དེ་མི་མཐོང་གི་འདུག་དེ་མི་གཅིག་ཡང་གང་འཛག་དེ་ད་དར་ལྕོག་གར་གཉིས་ཤིག་ད། ཨོ་ད་ང་ཚོ་འདུག་སེ་བྱས་ནས་མར་ལོག་འགྲོ་རེད་ད་དེ། དེ་ནས་མར་འདུག་སེ་བྱས་ནས་ལོག་འགྲོ་རེད། ནེ་པ་ལི་དེ་ཚོ་ལག་ཤེས་དཔེ་ཡག་པོ་ཡོད་རེད་ལ། དེ་ཨི་ག་རེ་ཡི་འགྲེལ་བཤད་རྒྱག་མཁན་དེ་དབྱིན་ཇི་དེ་ཚོ་ལ། ད་དེ་ཤ་ཧ་འདི། ད་དེ་ནི་མ་ནས་འདི་མང་པོ་འདུག་ད། ཚོང་ཁང་འདྲ་བོ་ད་འདི་མང་པོ་འདུག་ཁྱེད་རང་ཚོ་ཅིག་ལེན་ཡིན་ན་སོ་བི་ནེར་འགྲོ་འདི་ཉོ་ཡིན་ན། ཨ་མ་ནེ་པཱལ་བིལ་ཌིང་། ད་དེ་འགྲོ་དེ་ཤི་དེ། ཧི་རོ་གཉིས། དེ་པེ་ཤ་གཡུག་ས་འགྲོ་དེ་རེད་ཤག་དེ་ལ་ད་དེ་ང་ཚོ་ད་གི། དེ་ལ་སོ་བི་ནེར་རེ་ནས་མོ་བཙོང་ས་མང་པོ་འདུག་མི་སོ་བི་ནེར་means gift ཡ། གིཕ་བཙོང་ས་འདུག་ད་འདི་ཉེ་བ་ཁྱེད་ནས་མང་པོ་འདུག་ར། ད་ལྟ་སྒང་ནས་སླེབས་པ་ང་ཚོ་ད་ལྟ་དེ། དེ་ལ་སླེབས་སོ། ཀོ་ཡིན་འགྲོ་ཡོད་རེད་ཤག་ད། གོ་དོ། ཀོ་ཡིན་ཡོད་རེད་ཤག་ད། འདི་ཕ་ཡི་ཡིག་ཚང་ནང་ལོས་རེད་ཤག་ད། དེ་སྐོར་ལ་སི་ངས་ཤག་ད། ད་ད་མི་འདུག་མི་འདུག་ང་ད། ཡི་ག་མ་ཆེ་ཨུའི་མི་འདུག་མི་འདུག་མི་འདུག་རེ་བ་འདུག་ད་རེ་བ། ཕུན་ཚོགས་ཕ་ཕུན་ཚོགས་ཕུན་ཚོགས་ཆེ་ཁོ་ཉིན་ཆེ་ཀོ་ཡིན་ཉོ་འགྲོ་དེ། ཤོ་ཤོ། ཀོ་ཡིན་ཡ་ཕུན་ཚོགས་ཡ་ཕུན་ཚོགས་ཤོ་ཤོ། ཉིན་ཆེ། ཡ། ཡ་ཕུན་ཚོགས། ཨོ་འགྲོ་ལེ་རུ་ཤིས། ཨོ་ལེ་རུ་ཤིས། ཚི་མས། ཨོ་ཧོ། ཕུན་ཚོགས་ད་ང་འཛུལ་སེ། འཛུལ་སེ་ཁྱེད་ཚོ་ཁར་མཐོང་ས། ང་དེ་ནང་བ་ཆི་མི། ཨོ་ཧོ། ད་ང་ད་ང་ད་ང། ད་ང་ད་ང་ཡ་ཕུན་ཚོགས་ཡ། ས་རེད་དེ། ཡ་ད་ང་ད་ང་ཡ་ཀེམ་ར་ཞུ་ཀེམ་ར་ཨོན་རེད་ཡ། ཀེམ་ར་ཨོན་རེད་ཀེམ་ར་ཨོན་རེད། ད་དེ་ཡོད། ཀྱི་མ་ནི་ཡོད་མེད། དུས་ཚོད། ཨ་རེ་མ་ཤི་གནམ་ལ་གཡུག་ཚོ་སེ། འདང་མི་འདུག་ཨ་མ་འགྲོ། སྐྱེ་ག་མ་གཅིག་འཛུལ། འཛུལ་སེ། སྐྱེ་ག་མ་གཅིག་འཛུལ་སེ་ཨ། གཅིག་འཛུལ་སེ། སྐྱེ་འདི་ར་ཡང་བོད་སྐད་ལ་འགྲིག་མ་རེད། མི་དེ་ཚོ་ཐང་ཆད་ཡོད་ད་དེ། ཨོ་ཀེ་མི་འདུག་མི་འདུག་མི་འདུག་ད་མི་འདུག་ད་དེ་དེ་ནི། རྡོ་མ་ཤི་དེ་ཛུས་ཛུས་འགྲོ་ཆུ་ཚོད་དེ་མི་འདུག་འདི་ནི་ཡང་དགོན་པ་ཞིག་ཡོད་རེད་ལ་བཟོ་དེ་འདྲ་ཨོ་དེ་དགོན་པ་དེ་རྒྱག་འདྲ། ད་དེ་ང་ཚོ་ཏོ་ཤི་ནི་འདྲ་རེད་ཤག་དགོན་པ། ཕི་གུ་འདྲི་ཐུ། ལེས་ཏེ་དེ་དགོན་པ། ཨ་མ་དེ། ཁང་པ། ད་དེ། མཆོད་རྟེན་འདི་ཚོ། ཁོ་རང་གི་ཕོ་གསར་ཕོ་གསར་འདི་ཚོ་མཉམ་དུ་ལ། ཕོ་གསར་ལབ་པ་རེད་ད་ཨང་ཀལ་ལ་སུན་ཊུ་བི་ཨང་ཀལ། འདི་ལ་ལས་ཡོད། ཕ་ཡི་ལ་ཕུཊ་བོལ་རྩེ་ཡོད་ཟེར་ལ་ཕན་ཚུན། བོལ་རྩེ། དེ་ཤོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ད་ཨ་མ་ལགས་ཀྱི་སྦྱོང་བརྡར་ཁྲིད་དགོས་ད་ད་ལྟ་ནས། མ་འོངས་པའི། ཚ་སོ། ག་རེ། ལོ་སིན་རི་ཤ་སི། འདི། ད་ལོ་འགྲོ་རེས། དེར་མ་ལོ་འགྲོ་ཏིས་ཀོ། ཧི་རོ། ཧི་རོ་ཐང་ཆེ་སྙིང་རྗེ། ཅ་ལག་མི་ཚང་མ་ཅ་ལག་ཧི་ཧི་ཉིན་ཐང་ཆེ་ད་ང་ཚོ་དེ་དེར་མ་ལོ་འགྲོ་ཨན་ཚ་རེད་དེར་མ། མི་འདུག་ད་ལྟ་སྐུ་ཆེན་པོ་གསུམ་ཅིག་ཡོད་ལ་སོ་དེ་མཇལ་ཡོད་ལ་སོ་དེ་དེ་མ་སྐས་འཛེག་བབས་ཀྱི་ར་དེ་ནི་ཕར་འགྲོ་རེད་ཤག་ཨོ་ད་ང་ཚོ་དེ་ནི་མ་སྐས་འཛེག་ནི་མ་བབས་རེད་ལ་སོ། ཊུར་གའིཌ། དེ་དུས་ཕྱིན་འགྲོ་རེད་ཤག་དེ་ནི་མ། ད་དེ་ནི་ཡང་འགྲོ་རེད་དུས་ཕྱིན་ནི། དེ་ནི་མ་ལི་ར་ཨ་འདི་ནེག་སི་ཊི། དེ། སྐུ་འདི་རེད་སྐུ་འདི་མཐོང་དང་ཨ་མ་ངའི་སོ་ཏྲ་ཉག་ས་རང་འདི། སྐུ་འདི་ད། སྐུ་འདི་དེ། མཆོད་རྟེན་གསུམ། དེ་ནི་མ་ཡོང་ད་འདི་ནང་ལོགས་འགྲོ་རེད་ཤག་ང་ཚོ། མཆོད་རྟེན་འདི་ན། འདི་ན་བྱས་རེད་ཤག་དེ། ཨོ་ད་དེ་སྤྱན་རས་གཟིགས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཨ་ནི་གུ་རུ་རིན་པོ་ཆེ་མཁྱེན་ར་གུ་རུ་རིན་པོ་ཆེ་ལ། ཨ་ནི་ད་དུས་ཕྱིན་ནི་ཨ་ནི། ཨ་ནི་དུས་ཕྱིན་ནི་ང་དུས་རེད་ཁྱེད་རང་ཚོ་ངས་ཁ་ཅིག་ཕུལ་ཌི་ཊེལ་ཁ་ཅིག་སྟོན་ཡོད་ན་ན་དེ་ལས་ངན་འགྲོ་ན་ཨེཊ་ལིསཊ་ལམ་ཁ་དེ་ཚོ་ཧ་གོ་ར་ང་འགྲོ་ཡིན་ན་འདི་ངས་2019་སླེབས་དུས་ག་ལ་དེ་སླེབས་མེད་ཁ་ཅིག་ང་ཚོ་འདི་ག་ལ་ཧ་གོ་མ་ར་འོ་ཕྱིན་ཡ་ཨ་ནི་ངས་དུས་ལམ་ཁ་ཧ་འདྲེས་སླེབས་མེད་ཚང་མ་སྟོན་ཡོད་ར་ལ་སོ་ཨ་ནི་ལྕགས་པོ་གནང་རོགས་གནང་ཨ་ནི་གདོང་པ་ཟ་ཡིན་ན་སབ་སི་ཀ་རའིབ་བྱེད་དྲ་མ་བྱེད་ར་གནང་ལ་སོ་གོ་པ་ཡིན།